ངའི་མིང་བྱམས་པ་བློ་བཟང་ཡིན། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ད་བོད་སྐད་ཐོག་ལ་ཡང་བཟོ་གི་ཡོད། ད་འདི་བོད་སྐད་ཐོག་ལ་ཡང་བཟོ་དགོས་པའི་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ད་ད་རིང་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྷ་རྒྱལ་ཞུས་ན་མི་འདུག་རིས་སུ་མ་ཆད་པའི་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ངེད་ཀྱི་དུས་དེ་རིང་ནས་བཟུང་སྟེ་ད་ལོ་གཅིག་གི་རིང་ལ་ཡང་ང་རང་ཚོ་གི་བྱེད་སྒོ་རྣམ་གཞག་མང་པོ་ཅིག་ད་བྱེད་ཡ་ཡོད་བསྡད་པ་དེ་འདྲ་རེད། ཡིན་པ་ཡིན་ན་ཡང་ད་དེའི་ནང་ལོགས་ལ་ཡང་ད་རྩ་བའི་ང་ཚོ་ལོ་འདི་ད་༸གོང་ས་མཆོག་དགུང་ལོ་90་ལ་ཡང་བདག་གིར་བཞེས་ནས། ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་ཡང་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གོ་སྟོན་སྲུང་བརྩི་ཞུས། ཨ་ནི་མཉམ་དུ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལོ་ལོ་འདི་ཨ་ནི་བྱམས་བརྩེ་ཡི་ལོ་ཟེར་ནས་ཡང་ཨ་ནི་གསལ་བསྒྲགས་གནང་ནས་ད་ལས་འགུལ་རབ་དང་རིམ་པ་འདུག་བྱས་ནས་སྤེལ་ཡ་ཆགས་བསྡད་ཡོད་རེད། ད་འདི་བྱེད་དུས་ཙམ་པ་ལ་ད་ང་རང་གི་ཅིག་སེམས་ནང་ལོགས་ལ་ཡ་དྲན་བསྡད་པ་དང་ང་རང་ཚོ་གི་ད་བྱེད་ཐུབ་ཡ་དང་ཨ་ནི་ངའི་གི་ད་བསམ་ཚུལ་འདི་བརྙན་ཐུང་འདིའི་ཐོག་ནས་ཡ་ཨ་ནི་ཅིག་མཉམ་སྤྱོད་ཞུས་པ་ཡིན་ན་ཨ་ནི་གང་ལ་གང་འཚམ་ཅིག་ལ་ཡ་ད་ང་རང་དང་བློ་ཁ་མཐུན་པའི་གི་ཨ་ནི་འདི་ཚོ་ལ་ཡ་ཕན་ཐོགས་ཀྱི་རེད་བསམ་ནས་ཨ་ནི་ངས་ཀྱི་ད་རིང་འདི་བརྙན་ཐུང་འདི་བོད་སྐད་ཐོག་ལ་ཡ་བཟོ་དགོས་རྒྱུ་མཚན་དེ་ཡིན། ད་འདི་བྱེད་དུས་ཙམ་པ་ལ་ཡ་ངེད་ཀྱི་ད་འཆར་གཞི་འདྲ་བོ་ཞིག་ག་རེ་ཡོད་ཞུས་པ་ཡིན་ན། ད་རྩ་བའི་ང་ཚོ་ད་ཅིག་མཁས་དབང་དང་ཨ་ནི་ཉམས་ལེན་པ་ཨ་ནི་ཁོང་རྣམ་པ་ནང་བཞིན་ད་ང་ཚོ་གི་ཅིག་གོང་ས་མཆོག་ལ་ཡ་ད་ཅིག་སྒྲུབ་པའི་མཆོད་པ་ད་ཅིག་བསམ་གྱིས་མི་ཁྱབ་པ་དེ་འདྲ་ང་ཚོ་ཕུལ་ཐུབ་ཡ་གི་ད་ཤེས་ཡོན་དང་འཇོན་ཐང་དང་ཨ་ནི་གང་ཅིའི་ཐོག་ནས་ཡ་ད་ང་ཚོ་སྐལ་བ་དང་བྲལ་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་དུས་ཙམ་པ་ལ་ད་མི་རེ་ངོ་རེ་གི་ད་ལོ་གཅིག་ཧྲིལ་པོ་ལ་ཡ་ཨ་ནི་འདི་བྱེད་ཀྱི་ཡིན་ཟེར་བྱས་ད་ང་ཚོ་གི་ཞུ་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ད་ངེད་ཀྱི་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ཚོ་ཕྱོགས་སྒྲིག་བྱས་བཞག་རྒྱུ་ཨ་ནི་365 Dalai Lama Daily Advice from the Heart འོ་འདི་གི་དེབ་དེ་ད་དེའི་ནང་ལོགས་ལ་ཡ་གོང་ས་མཆོག་གི་བཀའ་སློབ་365་ཅིག་ཚོ་ཕྱོགས་སྒྲིག་བྱས་ནས་ཨ་ནི་དེབ་དེ་བཟོས་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ང་ཚོ་གི་ད་འདིའི་ནང་ལོགས་ལ་ཡ་བསླབ་བྱ་གཅིག་ང་ཚོ་ད་ལོ་ཧྲིལ་པོ་འདི་ལ་ཡ་ང་ཚོ་གི་ད་ཉམས་སུ་ལེན་ཐུབ་ཀྱི་རེད་པས་ལབ་ན་ད་དེ་འདྲ་ངས་ཞུ་ཐུབ་ཡ་གང་ཡང་མི་འདུག་དེ་ཡིན་ན་ཡང་དེའི་ནང་ལོགས་ལ་ཡ་གསུངས་བཞག་རྒྱུ་དེ་ཨ་ནི་ཉི་མ་རེ་རེ་ལ་ཡ་ང་ཚོ་དེའི་བསླབ་བྱ་གི་ཚན་པ་རེ་རེ་ང་ཚོ་གི་ཀློག་ནས་ཨ་ནི་འདི་ཀློག་པ་དང་མཉམ་དུ་ཨ་ནི་འདི་གི་དོན་དག་དེ་བསམ་བློ་བཏང་། ཨ་ནི་བསམ་བློ་བཏང་བ་ཙམ་དུ་མ་ཟད་པའི་ཨ་ནི་འདི་གི་གང་གསུངས་པ་འདི་ད་ང་ཚོ་གི་ལག་ལེན་བསྟར་ཐུབ་ན་ད་དཔེ་ཡག་པོ་ད་ཅིག་ཧ་ཅང་གི་བསམ་ཡུལ་ལས་འདས་པ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་གལ་སྲིད་དེ་འདྲ་ཞིག་མ་བྱུང་བ་ཡིན་པ་ཡིན་ན་ཡང་ཉུང་མཐའ་ལ་ཨ་ནི་གོང་ས་མཆོག་གི་བཀའ་སློབ་འདི་ང་ཚོ་གི་ཅིག་ཀློག་ཐུབ་པ་ཙམ་གྱིས་ཡང་ད་རྒྱལ་བའི་གི་ག་རེ་ཞུ་དགོས་རེད་ད། གོང་ས་མཆོག་ལ་ཡ་ད་ཅིག་སྒྲུབ་པའི་མཆོད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་པའི་དེ་འདྲའི་གི་ཀུན་སློང་གི་ཐོག་ནས་ཨ་ནི་ངེད་ཀྱིས་ད་དེ་རིང་བརྙན་ཐུང་འདི་བཟོ་དགོས་ཡ་རྒྱུ་མཚན་འོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་འདི་བྱེད་དུས་ཙམ་པ་ལ་ཡ་ད་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ད་ལོ་ངོ་ཁ་ཤས་ཅིག་གི་སྔོན་ལ་ཡ་ཨ་ནི་གོང་ས་མཆོག་གིས་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་ཅིག་སྐབས་ལ་ཨ་ནི་ང་ཚོ་བོད་པའི་ད་བྱེད་སྟངས་དང་དེ་འདྲའི་མ་འགྲིག་པའི་རྐྱེན་གྱིས་ཨ་ནི་གོང་ས་མཆོག་གིས་ད་ཅིག་ཐུགས་ཕམ་པའི་གནས་ཚུལ་བཀའ་སློབ་དེ་འདྲ་ཕེབས་ནས་ཨ་ནི་བཀའ་སློབ་ནང་ལོགས་ལ་ཡ་ད་ང་ཚོ་བོད་པའི་བྱེད་སྟངས་དེ་སྡུག་རུ་སྡུག་རུ་འགྲོ་གི་འདུག་ད་དེ་འདྲའི་གི་རྐྱང་རྐྱང་ཞིག་བྱས་བསྡད་པ་ཡིན་ན་ཨ་ནི་སྐབས་རེ་ལ་ཡ་ད་ང་བསྡད་དང་མ་བསྡད་ཁྱད་པར་མི་འདུག་བསམ་པའི་དེ་འདྲ་ཡོང་གི་འདུག་ཟེར་ནས་བཀའ་སློབ་དེ་འདྲ་ཅིག་ཕེབས་དགོས་ཡ་དེ་འདྲ་བྱུང་ཡོད་རེད། ད་ཡིན་པ་ཡིན་ན་ཡང་ང་རང་ཚོ་གི་སྤྱི་མཐུན་གྱི་བསོད་ནམས་ལ་ཡ་བརྟེན་ནས་ད་ ད་ལོ་ཁ་ཤས་ཤིག་གི་སྔོན་ནས་ཡ་ད་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་110་ལ་བཞུགས་མཁན་ཡིན་པ་དང་། དེ་ནས་ད་དེང་སང་ཡང་ད་ལོ་130་བཞུགས་མཁན་ཡིན། 30 སོ་གྲངས་ཅིག་བཞུགས་མཁན་ཡིན་ཞེས་འདི་འདྲའི་བཀའ་སློབ་ད་ཅིག་ཞལ་བཞེས་ཟབ་མོ་འདུག་ཐོབ་བསྡད་ཡོད་རེད། མ་ཟད་ཨ་ནི་ད་ལྟ་ད་དགུང་ལོ་90་ལ་ཡང་བདག་གིར་བཞེས་ནས་འདུག་བཞུགས་ཡོད་དུས་ཙམ་པ་ལ་ད་ང་ཚོ་དངོས་གནས་ཅིག་གོང་ས་མཆོག་ད་ཅིག་ཐུགས་མཉེས་པོ་ཡོད་པའི་གི་ཨ་ནི་མཚོན་རྟགས་འདྲ་བོ་ཅིག་ད་ང་ཚོ་གི་ང་རང་སྒེར་གྱི་ཆ་ནས་དེ་འདྲའི་ཅིག་འདྲ་བོ་ཅིག་ལ་ཡ་ཨ་ནི་ངོས་འཛིན་ཞུ་གི་ཡོད། ད་དེ་བྱེད་དུས་ཙམ་པ་ལ་ཡ་ད་འདི་ངེད་ཀྱི་གོང་ས་མཆོག་གི་དེབ་དེ་ནང་ལོགས་ལ་ཡ་བཀའ་སློབ་དང་པོ་དེ་ལ་ག་རེ་གསུངས་བཞག་ཞུས་པ་ཡིན་ན། Common sense show that human life is short-lived and that it is best to make of our brief sojourn on this earth something that is useful to oneself and others. ད་འདི་བོད་བསྒྱུར་བྱས་པ་ཡིན་ན། ད་common sense ཞུ་དུས་ཙམ་པ་ལ་ཡ་ད་ང་ཚོ་རྒྱུན་ཤེས། རྒྱུན་ཤེས་འདྲ་བོ་ཞིག་ཞུ་གི་རེད་བ། ད་ང་ཚོ་རྒྱུན་ཤེས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། ཨ་ནི་འགྲོ་བ་མི་གི་ད་ག་ལ་བར་ད་མི་ཡི་མི་ཚེ་འདྲ་བོ་ཞིག་ཞུས་ན་འགྲིག་གི་རེད་བ། འགྲོ་བ་མི་ཡི་མི་ཚེ་འདི་ད་དཔེ་ཐུང་ཐུང་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་འཇིག་རྟེན་འདིའི་སྒང་ལ་ཡང་ང་ཚོ་ད་སྐྱེ་འགྲོ་སུ་ཡིན་པ་ཡིན་ན་ཡང་ད་སྤྱིར་བཏང་ནི་རྩ་བའི་ཆ་ནས་ད་ཡུན་ཐུང་ཐུང་ཅིག་རེད། ཨ་ནི་དམིགས་བསལ་གྱིས་ད་ང་ཚོ་འགྲོ་བ་མི་ཡི་ད་མི་ཚེ་འདི་ཡིན་པ་ཡིན་ན་ཐུང་ངུ་ཅིག་རེད། ད་དེ་འདྲ་ཡིན་པའི་སྐབས་ལ་ཡ་ད་ང་རང་ཚོ་གི་འཇིག་རྟེན་འདི་ཡི་ནང་ལོགས་ལ་ཡ་ཨ་ནི་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལ་གནས་པའི་སྐབས་དེ་ལ། ཨ་ནི་ང་རང་ཚོ་གི་བྱེད་ཐུབ་ཡ་དེ་ཨ་ནི་རང་གཞན་གཉིས་ཀ་ལ་ཡ་ཕན་ཐོགས་པའི་གི་ཨ་ནི་ཅིག་ག་ལ་བ་ད་ཕན་ཐོགས་ཡོད་པའི་གི་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན། ད་འདི་ཡག་ཤོས་རེད། རེད་བ། འདི་ཡག་ཤོས་རེད་ལ་འདི་འདྲ་ཅིག་ད་བཀའ་སློབ་ཕེབས་ཤག་ད་འདི་བྱེད་དུས་ཙམ་པ་ལ་ཡ་ད་དེ་རིང་སྤྱི་ཟླ་7་པའི་གི་ཚེས་པ་6་སྐུའི་འཁྲུངས་སྐར་ཉིན་མོ། ད་ཉི་མ་ཉིན་དང་པོ་དེ་ལ་ཡ་ད་ང་རང་ཚོ་གི་རྒྱལ་བའི་བཀའ་སློབ་འདིའི་ཐོག་ལ་ཡ་ད་དགོངས་པ་བཞེས་ནས་ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ད་ནམ་རྒྱུན་ནས་ང་ཚོ་ད་གོང་ས་མཆོག་གིས་གསུངས་བསྡད་དེ་ཨ་ནི་གཞན་ལ་ཡག་ཤོས་བྱུང་ན་གཞན་ལ་ཕན་ཐོགས། ད་དེ་མ་བྱུང་བ་ཡིན་ན་གཞན་ལ་ཕན་མ་ག་ས་གནོད་མ་སྐྱེལ་ཟེར་ནས་གསུང་གི་ཡོད་པ་ནང་བཞིན་བྱས་ནས་ད་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་གཞན་ལ་ཕན་ཐོགས་ཐུབ་ཡ་དང་ཨ་ནི་གལ་སྲིད་དེ་མ་བྱུང་བ་ཡིན་ན་ཡང་ཨ་ནི་གཞན་ལ་གནོད་མ་སྐྱེལ་བའི་ཐོག་ནས་ད་ང་ཚོ་མི་ཚེ་ཅིག་སྐྱེལ་རྒྱུ་བྱུང་བ་ཡིན་ན་ད་དེ་ང་ཚོ་གི་ད་འཇིག་རྟེན་འདི་ལ་ཡ་ད་མི་ཡི་སྐྱེ་བ་ལེན་པ་དེ་ཨ་ནི་ལས་གོ་ཆོད་པ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་བྱེད་དུས་ཙམ་པ་ལ་ད་རིང་ད་ལྟ་འདི་བཀའ་སློབ་དང་པོ་འདིའི་ནང་ལོགས་ལ་ཡ་ད་སྤྱི་ཡོངས་ཀྱི་ཅིག་བསམ་བློ་འཁྱེར་ཕྱོགས་འདྲ་བོ་ཅིག་མ་གཏོགས་ཨ་ནི་དམིགས་བསལ་གྱི་ད་འདི་རེད་ལབ་ཅིག་ད་བྱེ་བྲག་དམིགས་སུ་བཀར་ནས་དེ་འདྲ་མེད་པ་ཡིན་པ་སོང་ཙང་ད་ད་རིང་ནས་ང་ཚོ་ཀུན་སློང་བཅོས་ནས་ད་ད་ལྟ་བར་དུ་ང་ཚོ་གི་ད་ཅིག་ལས་ཀ་མ་རུང་བ་དང་ད་ཅིག་ག་ལ་བར་ད་གཞན་ལ་ཡང་གནོད་པའི་གི་ལས་ཀ་ད་ང་ཚོ་ད་ཉོན་མོངས་དུག་གསུམ་གྱི་དབང་དུ་སོང་ནས་ད་ག་རེ་ཡིན་ན་དེ་འདྲ་ཡོང་གི་རེད་བ། འོ་དེ་ཚོ་ད་གང་བྱས་པ་དེ་ད་ཕར་དྲན་པ་བྱས་པའི་ཐོག་ནས་ད་དེ་རིང་ད་སྐུའི་འཁྲུངས་སྐར་ཉིན་མོ་དེ་འགོ་བཙུགས་ནས་ད་ངེད་ཀྱིས་གཞན་ལ་ཡང་ཕན་ཐོགས་ཡ་དང་ད་རང་ལ་ཡིན་ན་ཡང་ཕན་ཐོགས་ཡ་གཞན་ལ་ཡིན་ན་ཡང་ཕན་ཐོགས་ཡ་གི་ད་ལས་ཀ་རྐྱང་རྐྱང་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་དེ་འདྲའི་ཀུན་སློང་ད་བཀའ་སློབ་དེ་ཕེབས་ཡོད་པ་ནང་བཞིན་བྱས་ནས་ད་ང་ཚོ་གི་ཀུན་སློང་དེ་འདྲ་ཅིག་ནི་བཅོས་རོགས་གནང་ལབ་ནས་ད་ནི་ངེད་ཀྱི་ཆོས་གྲོགས་ཡོངས་ལ་ཡང་ནི་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡ་ཡིན། ད་ངེད་ཀྱི་དམིགས་ཡུལ་ཟེར་ན་མི་འདུག་འཆར་གཞི་འདི་ག་རེ་ཡོད་ཞུས་པ་ཡིན་ན་ད་དེ་ནས་ཕར་མུ་མཐུད་ནས་ཨ་ནི་ཉི་མ་རེ་རེ་ལ་ཡ་ད་གོང་ས་མཆོག་གི་བཀའ་སློབ་རེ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 ་ཨ་ནི་འདུག་བྱས་ནས་མར་སྒྲོག་སྦྱང་ཞུས་ནས་ཨ་ནི་ང་རང་ཚོ་མཉམ་དུ་ཨ་ནི་དེའི་ཐོག་ལ་ཡ་ཨ་ནི་གོ་བ་ག་ཚོད་ལེན་ཐུབ་ཐུབ་ཅིག་དང་ཨ་ནི་དེའི་ཐོག་ལ་ཡ་ད་ལག་ལེན་ག་ཚོད་བསྟར་ཐུབ་ཐུབ་ཅིག་ཨ་ནི་ང་ཚོ་མཉམ་དུ་འདུག་བྱས་ནས་བྱེད་ཡ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ནས་བརྙན་ཐུང་རྗེས་མ་སླར་ཡང་ད་ཉི་མ་ཉི་མ་རེ་རེ་རེ་བཟོ་ཡ་ཡིན་དུས་ཙམ་པ་ལ་ཨ་ནི་སླར་ཡང་མཇལ་བའི་རེ་བ་ཡོད། ཐུགས་རྗེ་གནང་།